Ladies and gentlemen, this is a live show, Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. So hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཨ་ནི་ང་རང་གི་Gaga family གི་ཡུ་ཊུབ་ནང་ནང་མི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཁོ་ད་ད། ཨོ་ཁེ། བསྟན་འཛིན་གོ། ཧའི་ལབ། ཚང་མ་བཀྲ་ཤིས་བདེ་ལེགས་ལབ། ལག་པ་ཨ་འདྲ་བྱུང་མ་གོ་གོ་ཅིག་བཀྲ་ཤིས་བདེ་ལེགས་ལབ། ལག་པ་ཨ་འདྲ་བྱུང་། ལག་པ། ལག་པ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Hi Gaga family. Hi Gaga family. ད་ཙམ་ཙམ་ཤི། ཁོ་ཀེ་རེ་ཟ་དེར། Okay guys, sorry. ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ཐོག་ལ་ཡིན་ལབ་ན། དེ་རིང་ངེད་ཀྱི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ནས་དང་པོ་ཐོག་མ་འདི་ལ་ད་ང་རང་གི་དུས་རྒྱུན་དུ་ལབ་བསྡད་པ་ནང་བཞིན། ང་ལ་རྒྱབ་སྐྱོར་གནང་མཁན། Gaga family ལ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་གལ་སྲིད་ཐེངས་དང་པོ་གཟིགས་མཁན་འདྲ་བོ་ཡིན་ན་རྣམ་པ་ཚོས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡས་ཡིན། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ནི་ད་ང་རང་གི་འདི་ས་ཁ་ཚིག་ནས་ང་འདི་བརྙན་ཐུང་འདི་བཟོ་དགོས་བཟོ་དགོས་བསམ་ནས་སེམས་པ་ནང་ལ་ཅིག་ཁ་ལོ་ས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 ོ་ཅིག་ཡོད་ཨ། ད་ཨོ་ང་འདི་ག་ལ་བཟོས་ན་མ་གཏོགས་འགྲིག་མ་སོང་བསམ་མེད་ཅོ། ང་འོ་འདི་འདྲས་ང་རང་ལ་སེམས་པ་ནང་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་དུས་སྐབས་སུ་ང་འོ་འདི་མ་བཟོས་ན་ཨ་ནི་ང་རང་ལ་སྐྱིད་པོ་ཡོང་གི་མི་འདུག་བ། སོ་འདི་བཞིན་ནས་ད་ང་རང་སྤྱི་ཚོགས་དྲ་ལམ་ནང་ལ་བརྙན་ཐུང་བཟོས་བསྡད་ཀྱི་ཡོད་ཙང་འདི་ང་རང་གི་ལས་འགན་ཅིག་རེད་བསམ་ནས་ངེད་ཀྱིས་དེ་རིང་འདི་བརྙན་ཐུང་འདི་བཟོས་ཀྱི་ཡོད་རེད་བ། ད་བརྙན་ཐུང་འདི་གཙོ་བོ་ག་རེ་ཐོག་ལ་ཡིན་ལབ་ན། ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ད་སྤྱི་ཚོགས་དྲ་ལམ་བརྒྱུད་ནས་ད་ཅིག་མི་མང་པོ་ཅིག་ད་ཁ་པར་བརྒྱུད་ནས་ད་ག་ནས་ཡིན་ན་ད་གང་ཅི་ཨིན་ཊར་ནེཊ་བརྒྱུད་ནས་ད་མང་པོ་ཅིག་བེད་སྤྱོད་བྱེད་བསྡད་ཀྱི་ཡོད་ཙང་། འདི་ག་ལ་ང་དེ་རིང་ད་ཅིག་ཏིས་ཅིག་ང་རང་གི་ཅིག་མདོར་བསྡུས་ཅིག་གང་ཐུབ་ཐུབ་ཅིག་ང་རང་ཐོག་ནས་གང་ཐུབ་ཐུབ་ལབ་ཐུབ་པའི་ཐུབ། ང་རང་གི་ལབ་ཐུབ་པ་འཇོན་ཐུབ་པ་ཤེས་པ་དེ་ང་ལབ་ཀྱི་ཡིན་རེད་བ། ཨ་ནི་གལ་སྲིད་ཡང་འདི་ནང་ལ་ནོར་བ་དང་ཕོག་པ་དེ་འདྲ་ཡིན་ན་དགོངས་དག་ཞུ་ཡིན། ང་རང་ཅིག་བརྙན་ཐུང་བཟོ་མཁན་ཡིན་ཙང་ང་རང་གི་ལས་འགན་ཅིག་རེད་བསམ་ནས་ངེད་ཀྱིས་འདི་དེ་རིང་བརྙན་ཐུང་འདི་བཟོས་ཀྱི་ཡོད། ཨ་ནི་སུ་གཅིག་ལ་ཅིག་ཕོག་ཡ་དང་དེ་འདྲ་ཁྱད་མེད་རེད་བ། ང་རང་གི་ཅིག་དེ་འདྲ་བྱེད་མཁན་དེ་ཚོ་ལ་ང་ག་རེ་ག་རེ་བྱུང་གི་ཡོད་མེད་དང་བྱེད་ས་དེ་ལ་ག་རེ་ག་རེ་ཚོར་བ་སླེབས་ཀྱི་ཡོད་མེད་འདི་ང་དེ་ཞིག་ང་རང་ཤེར་ཅིག་བྱེད་འདོད་བྱུང་རེད་བ། ཨ་ནི་ད་འདི་རྗེས་ལ་ངས་འགོ་བཙུགས་མཁན་དེ་ང་ག་འདི་ནང་བཙུགས་ཀྱི་ཡིན་ལབ་ན། ད་དེང་སང་ང་ཚོ་སྤྱི་ཚོགས་ནང་ལ་སྤྱི་ཚོགས་དྲ་ལམ་བརྒྱུད་ནས་ད་ཐད་ཀར་རྒྱང་སྲིང་ལབ་པ་ད་ལའིབ་འགྲོ་གི་རེད་བ། ད་འདི་ང་ཚོའི་གི་ཡུ་ཊུབ་ནང་ལ་ལའིབ་འགྲོ་མཁན་ཡོད་ཡོད་རེད་ར། ཡིན་ན་ཡུ་ཊུབ་ནང་ལ་ང་མང་པོ་ཞེ་དྲག་མཐོང་མ་སོང་ར། ད་ཡིན་ན་ང་ཚོའི་ད་ལྟ་ག་ལབ་དགོས་རེད། ཨིན་སི་ཊ་གྷ་རམ་ནང་ལ་ད་ལྟ་སྤྱི་ཚོགས་དྲ་ལམ་ཨིན་སི་ཊ་གྷ་རམ་ནང་ལ་ང་ཚོའི་བོད་པའི་ཨ་ནི་གཞོན་སྐྱེས་མང་པོ་ཅིག་གཞོན་སྐྱེས་མ་ཟད་ཨ་ནི་སོ་སོའི་ཅིག་ཨར་ཊིསི་ཅིག་ཡིན་ན་རེད། གཞས་པ་གཞས་མ་ཅིག་ཡིན་ན་རེད། སོ་སོའི་ཡང་བརྙན་ཐུང་བཟོ་མཁན། ཡུ་ཊུབ་ནང་ལ་བརྙན་ཐུང་བཟོ་མཁན་ཡིན་ན་རེད། ཡང་ཁ་ཤས་ཡང་ཨིན་སི་ཊ་གྷ་རམ་རང་ནང་ལ་ཕྱག་ལས་གནང་བསྡད་མཁན་མང་པོ་ཡོད་རེད། བརྙན་ཐུང་དེ་འདྲ་བཟོས་ནས། སོ་འདི་ག་ལ་ཨ་ནི་ངེད་ཀྱིས་ད་ཅིག་སྤྱི་ཡོངས་ཀྱི་ཅིག་བྱེད་སྟངས་འདི་མཐོང་བསྡད་འདུག་ང་ཚོའི་གི་ང་གི་ཨིན་སི་ཊ་གྷ་རམ་དཔེ་མང་པོ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ཨ་ནི་ད་ངེད་ཀྱི་ཅིག་ཐད་གཏོང་ནང་ལ་ད་ལྟ་ཨིན་སི་ཊ་གྷ་རམ་ནང་ལ་ལའིབ་འགྲོ་མཁན་མང་པོ་ཅིག་ཡོད་རེད་བ། ཨ་ནི་ངེད་ཀྱིས་ད་དོ་སྣང་བྱས་བསྡད་དུས་སྐབས་སུ་ང་རང་མང་པོ་མཐོང་གི་འདུག་ར། ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་དང་པོ་ངེད་ལ་གཟིགས་མཁན་དེ་ཚོ་ལ་ང་ག་རེ་ལབ་ཡིན་ལབ་ན། ཨིན་སི་ཊ་གྷ་རམ་ནང་ལ་ལའིབ་སླེབས་ཀྱི་ཡོད་རེད་ར། ཁ་ཤས་ཁྱེད་རང་ཚོ་ཆེད་དུ་ཨེན་ཊར་ཊེན་མེན་ཊི་བྱེད་ཆེད་དུ་སླེབས་ཀྱི་ཡོད་རེད། རྐང་བཙུགས་ནས། ཁ་ཤས་ད་འདི་ཚང་མ་གཅིག་པ་མ་རེད། ཁ་ཤས་ཁག་ཁག་ཡོད་རེད། ཁ་ཤས་སོ་སོ་གཅིག་པུ་དེ་ཡང་དུས་ཚོད་སྐྱེལ་ལ་ཁག་པོ་ཡོད་ཙང་ཡང་ཅིག་ཨིན་སི་ཊ་གྷ་རམ་བརྒྱུད་ནས་ལའིབ་འགྲོ་ནས་ཕར་ཚུར་ཅིག་ཁྱེད་རང་ཚོ་མཉམ་དུ་མི་མང་མཉམ་དུ་སྐད་ཆ་ཅིག་བཤད་ན་དུས་ཚོད་ག་འདྲས་འགྲོ་གི་ཡོད་མེད་ཧ་གོ་མེད་ཙང་དེ་ཡང་དུས་ཚོད་ཡག་པོ་ཅིག་སྐྱེལ་གྱི་ཡོད་ཙང་དེ་བྱས་ནས་སླེབས་མཁན་ཡོད་རེད་ར། ཁ་ཤས་སོ་སོའི་གི་བྱེད་ཡ་དགའ་པོ་ཧོ་བིས་ལབ་ར། ཧོ་བི། ཧོ་བི་སོ་སོའི་བྱེད་ཡ་དགའ་པོ་བྱས་ཨ་ནི་ཅིག་དྲ་རྒྱ་ནང་ལ་འཛུལ་ནས་ད་དྲ་རྒྱ་ལ་དུས་ཚོད་སྟོན་མཁན་མང་པོ་ཡོད་རེད། སོ་སོའི་འདོད་པའི་གི་ཡོད། སོ་སོ་རང་གི་འདོད་པ་བྱས་ནས་མང་པོ་ཡོད་རེད། དེ་འདྲས་བྱས་ནས་ཡང་ཐད་གཏོང་སླེབས་མཁན་མང་པོ་ཡོད་རེད་ར། དེ་བྱས་ནས་མི་འདྲ་ཁྱེད་རང་ཚོ་གི་ཅིག་མི་མང་ལ་ཡིན་ད་མི་མང་གཟིགས་མཁན་ཚོ། ངེད་ཀྱིས་ད་ང་རང་ག་ག་ཕེ་མི་ལི་གི་ཐོག་ནས་རེད་བ། ཁྱེད་རང་ཚོ་ལ་རེ་སྐུལ་ག་རེ་ཡིན་ལབ་ན། ད་ངེད་ཀྱིས་དོ་སྣང་མང་པོ་ཅིག་བྱེད་ཀྱི་ཡོད་ར། ཐད་གཏོང་འགྲོ་མཁན་མང་པོ་ཅིག་གི་འོག་ལ་རྣམ་པ་ཚོས་ཀྱི་ཨ་ནི་ཅིག་གདོང་པ་མེད་ནས་ཨེ་ཀའུན་ཊི་རྫུན་མ་བཟོས་ནས་ ཨ་ནི་སླེབས་མཁན་ཧང་སང་མང་པོ་འདུག་ར། ད་འདི་ངས་ཁྱེད་རང་ཚོ་སླེབས་ཆོག་གི་མ་རེད་ལབ་ཀྱི་མེད་ར། ཨེ་ཀོན་1་བཟོས་ན་རེད། ཨེ་ཀོན་10་བཟོས་ན་རེད། ཁྱེད་རང་ཚོ་འདོད་པ་རེད་ར། ཡིན་ན་ཡང་ཨེ་ཀོན་འདི་ཡང་བེད་སྤྱོད་ཡག་པོ་ཅིག་ལ་བཏང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཕར་ཚུར་མི་གི་རྐང་པ་འཐེན་མ་བསྡད་པ་བྱས་ར། ཨེ་ཀོན་མང་པོ་ཅིག་བཟོས། མི་ནང་ལོགས་སུ་སུ་རྩེད་ཤོར་གྱི་འདུག་འོ་དེ་ཚོ་ཚུར་འཆམ་པོ་བཟོས་ལ། ཨ་ནི་འདི་ག་ལ་ཤུགས་ཅིག་བརྒྱབ་ན། ཁྱེད་རང་འདི་ག་ལ་དུས་ཚོད་ཅིག་བཏོན་ན། རྐང་པ་འཐེན་བསྡད་ཡ་ལ་རྐང་པ་འཐེན་བསྡད་ཡ་དེ་ལ་དུས་ཚོད་བཏོན་པ་ལས་དེ་གཞན་པ་འདི་ག་ལ་དུས་ཚོད་བཏོན་ན། ཁྱེད་རང་ཡིན་ན་གི་བསོད་ནམས་ཅིག་བསགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ཅིག་མི་ཕར་ཕྱོགས་ཡིན་ན་གི་ལའིབ་སླེབས་བསྡད་མཁན་དེ་ལ་གི་གནོད་སྐྱེལ་གྱི་མ་རེད་བསམ་གྱི་འདུག་ར། ད་འོ་འདི་གཅིག་བྱེད་ར། འདི་ང་རང་ས་ཁ་ཚིག་ནས་ང་ལབ་ཡ་གི་འདོད་པ་ཤུགས་ཆེན་པོ་བྱུང་། ད་ངས་འདི་སུ་གཅིག་ལ་མཛུབ་གུ་བཙུགས་མེད་ར། སྤྱི་བཏང་སྤྱི་ཡོངས་ཀྱི་སྐད་ཆ་བཤད་ཀྱི་ཡོད་ར། གལ་སྲིད་ཁྱེད་རང་ཚོར་ཕོག་པ་འདྲ་བྱས་ན། ད་ཕོག་ས་དེ་སུ་ལ་ཕོག་ལབ་ན་འདི་བྱེད་མཁན་དེ་ཚོར་ཕོག་ར། ཏག་ཏག་ངེད་ཀྱི་བྱེད་མཁན་དེ་ཚོ་ལ་ལབ་དགོས་རེད་ར། སོ་འོ་འདི་ཡིན་བྱས། འདི་རྗེས་དེ་ལ་ད་ངེད་ཀྱིས་ག་རེ་ལབ་ཡ་ལབ་ན། གལ་ཆེ་ཤོས་དེ་ག་རེ་ལབ་ཡ་ལབ་ན། ཁྱེད་རང་ཚོ་གི་མཛུབ་གུ་བཙུགས་ཡ་ལས་སླ་པོ་རེད་ར། ཐད་ཀར་རྒྱང་སྲིང་འགྲོ་མཁན་ཚོ་ལ་མཛུབ་གུ་བཙུགས་ཡ་ལས་སླ་པོ་རེད། ཁྱེད་རང་ཚོ་གི་མི་དེ་བ་ལ་ནག་པོ་བྲིས་ན་གི་བྲིས་སྟངས་འདྲ་པོ་ཅིག་ཡོད་རེད་ར། ཁ་ཤས་ཀྱིས་རྦད་ཁོ་རང་པར་སོ་ནལ་དེ་འདྲ་འགྲོ་ནས་རྦད་ཁོ་རང་ནང་མི་དང་ཁྱོ་ག་དང་སྤུ་གུ་དང་སྐྱེ་དམན་དང་ཚང་མ་ཨེ་འདྲ་ཚང་མ་རྩ་ལ་འགྲོ་ནས་ཨ་ནི་མཛུབ་གུ་བཙུགས་མཁན་མང་པོ་ཞིག་འདུག་ར། ད་འདི་ལའིབ་དང་འབྲེལ་བ་ཁོ་རང་ཡོད་མ་རེད། ད་མཛུབ་གུ་བཙུགས་མཁན་དེ་འདྲ་མང་པོ་མཐོང་སོང་ར། དེ་འདྲ་མེན་པ་བྱེད་ར། དྲང་པོ་བཤད་བསམ་བློ་ཡག་པོ་བཏང་རོགས་གནང་ར། ཕར་ཕྱོགས་ལའིབ་འགྲོ་མཁན་དེ་ར། ཡང་མིན་ན་ཅིག་ཁ་ལོར་ངེད་ཀྱི་གཉེན་ནས་ལབ་པ་ནང་བཞིན་རེད། སོ་སོ་ཧོ་བི་བྱེད་དུ་སླེབས་ཀྱི་ཡོད་རེད། ཡང་མིན་ན་སོ་སོའི་ཡང་གཅིག་པུ་ཕི་ལིང་གཅིག་པུ་ཡིན་དུས་སྐབས་སུ་ཡང་སླེབས་མཁན་མང་པོ་ཡོད་རེད་ར། ཡང་ཁ་ཤས་ཡང་སོ་སོའི་རྦད་ཁོ་རང་ཁ་ལོར་སེམས་པ་སྐྱིད་པོ་མེད་ནས་སླེབས་མཁན་དེ་འདྲས་ཡོད་རེད་ར། ཁ་ཤས་ཡང་སོ་སོ་ཨོ་ད་ང་ད་དེ་རིང་ཡོད་ཡོད་སྐྱིད་པོ་འདུག་ང་ཡོད་ཡོད་སེམས་པ་སྐྱིད་པོ་འདུག་སྣང་བ་སྐྱིད་པོ་ཡོད། Of course, why not? ང་ཕོ་ལོ་ཝར་སི་མཉམ་དུ་ལ་ཡང་ང་ཤེར་བྱེད་ཀྱི་ལབ་ནས་སླེབས་མཁན་མང་པོ་ཡོད་རེད་ར། སོ་དེ་བཞིན་ནས་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གནང་། ནག་པོ་མ་བྲིས་མཁན་ནས་ར། ཕར་ཕྱོགས་མི་དེ་སི་ཅུ་ཨེ་ཤན་ག་རེ་རེད་ཤག་ཕར་ཕྱོགས་མི་དེ་ལ་ཡི་དཀའ་ངལ་ཡོད་རེད་ར། དཀའ་ངལ་ག་འདྲ་འདྲ་ཅིག་ཡོད་ན་རེད། དཀའ་ངལ་ཆེན་པོ་ཡོད་ན་རེད། ཆུང་ཆུང་ཡོད་ན་རེད། གཅིག་པ་རེད། ཁྱེད་རང་ལ་གི་དཀའ་ངལ་ཆུང་ཆུང་ཅིག་གིས་འཁྱེར་ཐུབ་ཀྱི་ཡོད་མེད་འོ་འདི་ཡི་བསམ་བློ་ཡག་པོ་བཏང་རོགས་གནང་ར། སོ་སོ་གི་ལག་པ་གི་མཛུབ་གུ་གིས་བྲིས་ལས་སླ་པོ་རེད་ར། བྲིས་ལས་སླ་པོ་རེད། ཡིན་ན་ཡང་ཕར་ཕྱོགས་འཁྱེར་མཁན་དེ་དཀའ་ལས་ཁག་པོ་ཡོད་རེད་བསམ་གྱི་འདུག་ར། ཕར་ཕྱོགས་དེ་ག་རེའི་སི་ཅུ་ཨེ་ཤན་ག་ལ་བསྡད་ཡོད་མེད་ཁྱེད་རང་ཚོ་ཧ་གོ་གི་མ་རེད། དེ་བྱས་ནས་མཛུབ་གུ་བཙུགས་མཁན་ཡིན་ན་མ་བཙུགས་རོགས་གནང་ཞུ་ཡ། འོ་འདི་ངེད་ཀྱི་རེ་སྐུལ་ཡིན་ར། མཛུབ་གུ་མ་བཙུགས་མཁན་བསམ་བློ་ཡག་པོ་བཏང་རོགས་གནང་ཞུ་ཡ། ཨ་ནི་ངེད་ཀྱི་རེ་སྐུལ་ཆེ་ཤོས་དེ་ག་རེ་ཡིན་ལབ་ན། དེ་འདྲས་བྱེད་བསྡད་ཡ་དེ་ཁྱེད་རང་ཚོ་ཨེ་ཀའུན་མང་པོ་ཅིག་བཟོས་ནས་སུ་སུ་ཕྲུ་གུ་དང་ང་ཚོ་སྤྱི་ཚོགས་ནང་སུ་སུ་ད་ལྟ་ཐད་ཀར་རྒྱང་སྲིང་ནང་སུ་སུ་ཞེད་སྣང་ཚ་པོ་འགྲོ་བསྡད་ཤག་དེ་ཕར་ཕྱོགས་ལ་ཡིན་ལ་ཚུར་ཕྱོགས་ལ་ཡིན་ལ་ཚུར་འཇམ་འཇམ་སྐད་ཆ་དེ་འཇམ་ཡ་དང་འཆམ་པོ་བཟོ་ཡ་གི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ང་ཚོའི་སྤྱི་ཚོགས་འབའ་ར་གང་ཅིག་མ་གཏོགས་ཡོད་མ་རེད། ང་ཚོའི་བོད་པ་འབའ་ར་གང་ཅིག་མ་གཏོགས་ཡོད་མ་རེད། དེ་ནང་ལ་ཕར་དཀྲུག་ཚུར་དཀྲུག་དཀྲུག་ཤིང་རྒྱག་སྟེ་སོ་སོའི་ཨེ་ཀའུན་རྫུན་མ་བཟོས་དེ་འདྲ་བྱེད་དུས་ན། ངས་ཆོས་སུ་ཡོད་དྲན་གྱི་མི་འདུག་ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་རེད་བསམ་གྱི་འདུག་སོ་སོའི་མི་ཚེ་ནང་ལ། ལྷ་གིས་ང་ཚོ་ལ་མི་ཚེ། མི་གི་ལུས་ལེན་དཔེ་ཁག་པོ་ཡོད་རེད་ར། མི་ཚེ་སྙིང་རྗེ་མོ་ཅིག་སྤྲད་བཞག་ཡོད་རེད་ཁྱེད་རང་ལ་རྔན་པ། དེ་ང་ཚོ་བེད་སྤྱོད་ཡག་པོ་བཏང་ཤེས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་གཅིག་བྱེད་ར། ཨ་ནི་ད་ངེད་ཀྱི་གཉིས་པ་དེ་ལ་ག་རེ་ལབ་ཡིན་ལབ་ན། གཉིས་པ་དེ་ལ་ད་ལྟ་ངེད་ཀྱིས་དོ་སྣང་བྱས་ཏེ་ར། ཨ་ནི་ང་ཚོའི་སྤྱི་ཚོགས་དྲ་ལམ་ནང་ལ་འགྲོ་མཁན་མང་པོ་ཅིག་ལ་བོ་ཌི་ཤེ་མིང་ཅིག་བྱེད་ཀྱི་འདུག་ར། བོ་ཌི་ཤེ་མིང་བྱེད་ཀྱི་འདུག་ཁྱེད་རང་སྐམ་པོ་འདུག་སྐམ་དྲགས་འདུག་ཤི་ལ་ཁ་འདུག་རྒྱགས་པ་ཡོད་ན་ཁྱེད་རང་ཡོད་རྒྱགས་པ་འདུག་ཕག་པ་འདྲ་བོ་འདུག་གླང་ཆེན་འདྲ་བོ་འདུག་མང་པོ་ལབ་མཁན་འདུག་ར། ཁྱེད་རང་གདོང་པ་ཞེད་སྣང་ཚ་བོ་འདུག་རྣམ་པ་ཅིག་མི་འདུག་གདོང་ངན་ཞིག་འདུག་ཨ་ནི་ཁྱེད་རང་གིས་འདི་འགྲིག་མི་འདུག་འདི་ཀྱོག་ཀྱོག་རེད་ཤག་འདི་ཁ་ཁ་ཀྱོག་ཤག་འདྲ་མི་འདྲ་ལབ་ཀྱི་འདུག་ར། སོ་དེ་འདྲ་མེན་པ་བྱེད། དེ་འདྲ་མ་བྱེད་རོགས་གནང་ཞུ་ཡས་ར། ཕར་ཕྱོགས་མི་དེ་ག་འདྲ་ཡོད་ན་གི་ལྷ་ཡིས་གནང་བཞག་རྒྱུ་ཅིག་རེད། མ་རེད་པས། སོ་སོའི་གཟུགས་པོ་སོ་སོའི་བདག་པོ་རྒྱག་གི་རེད། ཁྱེད་རང་ཚོ་གི་ལབ་ཡ་གི་ཐོབ་ཐང་ཡོད་རེད་བསམ་གི་མི་འདུག་ར། དེ་འདྲའི་ཕ་མ་གཉིས་ཀྱི་རྔན་པ་སྤྲད་བཞག་རྒྱུ་ཅིག་རེད། ཕ་མ་གཉིས་ཀྱི་སོ་སོའི་བརྩེ་བའི་ཐོག་ནས་སྤུ་གུ་དེ་བཏོན་བཞག་པ་ཅིག་རེད། ལྷ་གིས་རྔན་པ་གནང་བཞག་པ་ཅིག་རེད། འདི་ལ་ཁྱེད་རང་ཚོས་མཛུབ་གུ་བཙུགས་ཡ་གི་དབང་ཆ་ཡོད་རེད་བསམ་གི་མི་འདུག་ར། སུ་གཅིག་གིས་དབང་ཆ་སྤྲད་ཡོད་རེད་བསམ་གི་མི་འདུག་འདི་བོ་ཌི་ཤེ་མིང་བྱས་ཏེ་མཚམས་བཞག་རོགས་གནང་ཞུ་ཡ་ར། འོ་འདི་གཅིག་བྱེད་ར། ང་ལ་ཡང་སླེབས་ཀྱི་འདུག་གལ་མི་འདུག་ང་ཁྱི་ཐུག་ཏུ་གལ་མི་འདུག་ང་ད་ཡ་མི་བཏང་རྒྱུ་གལ་མི་འདུག་ར། ཡིན་ནའི་ང་མང་པོ་མཐོང་སོང་། དེ་འདྲའི་སྤྱི་ཚོགས་དྲ་ལམ་ནང་ཨེ་འདྲ་བྱེད་མཁན་མང་པོ་འདུག་སོ་བོ་ཌི་ཤེ་མིང་གཅིག་པུ་མ་རེད་ར། ད་ཁ་ལོ་གཟུགས་པོ་རྒྱགས་པ་འདུག་གཅིག་པུ་མ་རེད། ཡང་ང་རང་རྒྱགས་པ་ར་དེ་བཞིན་ལབ་ཀྱི་འདུག་བསམ་གྱི་ཡོད་རྒྱུ་ར། ང་ལ་ད་གལ་མི་འདུག་ཁྱོད་རང་ག་རེ་ལབ་ན་ལ། རྒྱགས་ཕག་པ་ལབ་ན་ལ། གླང་ཆེན་ལབ་ན་ལ། ཧི་པོ་ལབ་ན་ལ། ག་རེ་ལབ་ན་ལ། ང་ལ་ཁྱད་པར་ཁོ་རང་མི་འདུག་ར། ཡིན་ན་ངའི་སྤྱི་ཚོགས་ནང་ལ་འགྲོ་སྟངས་བྱོས་ར། འདི་ངེད་ཀྱི་ད་ལྟ་ངེད་ཀྱི་ལབ་ཀྱི་ཡོད། ད་ག་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་ད་སྤྱི་ཚོགས་དྲ་ལམ་བརྒྱུད་ནས་ད་ཁྱད་མཚར་པོ་ར། ད་ ཨིན་ཊར་ནེཊ་བརྒྱུད་ནས་ད་མི་ལ་གནོད་སྐྱེལ་གོ་ར། ད་འདི་འབྲེལ་བ་སྡོད་ད། ག་ག་སེ་གནོད་སྐྱེལ་གོ་ར་ཧ་གོ་གོ་མ་རེད། ད་ཕར་ཕྱོགས་མི་དེ་ལ་ཡ་ཕར་ཕྱོགས་མི་དེ་སི་ཅུ་ཨེ་ཤན་ག་རེ་ག་ལ་བསྡད་ཡོད་མེད། ཊེན་ཤན་ག་ཚོད་ཡོད་མེད། ད་ལྟ་ཌི་པི་རེ་ཤན་ལ་ཡོད་མེད་དེ་སུ་གཅིག་ཧ་གོ་གོ་མ་རེད་ར། ད་རུང་འདི་ག་ལ་ཁྱེད་ཚོ་གི་བེཌ་ཀོ་མེན་ཊི་དེ་འདྲས་བླུགས་ན་དེ་ཡག་པོ་མ་རེད་བསམ་གི་འདུག་དངོས་གནས་སོམ་སོ་སོའི་མི་དེ་ཆོས་དགེ་བ་བསགས་མ་ཐུབ་ནས་དེ་འདྲས་ད་གནོད་མ་སྐྱེལ་ཞུ་ཡིན་ར། ཁ་ནས་ཉི་མ་གཅིག་མ་ཎི་བགྲང་གི་ཡོད་མེད་ཧ་གོ་མེད་ར། འོ་དེ་མི་བྱེད་མཁན་དེ་ལ་ཡིན་ད། ཨེ་འདྲས་མ་བྱེད་རོགས་གནང་ཞེས། ཤི་དུས་ཁྱོད་རང་འོ་དེ་ཁྱོད་རང་ནག་པོ་བྱས་དེ་ཁྱེར་ནས་འགྲོ་ཡ་ཡོད་ར། ད་འོ་དེ་ཁྱོད་རང་མྱང་གི་རེད་ཅེས་ལ་ཡོད། འོ་དེ་གཅིག་ལ་ཡིན་ར། ཨ་ནི་དེ་རྗེས་ལ་ད་ང་གལ་ཆེ་ཤོས་གཅིག་ང་ག་རེ་ལབ་ཡ་ལབ་ན། ཨ་ནི་ད་ལྟ་སྤྱི་ཚོགས་དྲ་ལམ་ནང་ལ་ལའིབ་འགྲོ་མཁན་མང་པོ་ཡོད་རེད་ར། ཁ་ཤས་ཀྱིས་སོ་སོའི་གི་ཁྱོ་ག་རྙིང་པ། ཡང་མིན་ན་སོ་སོའི་དགའ་བོ་རྙིང་པ་ཁ་ལ་མཛུབ་གུ་བཙུགས་མཁན་མང་པོ་འདུག་ར། དེ་ངེད་ཀྱི་སྤྱི་བཏང་གི་མཐོང་སྟངས་མཐོང་རྒྱུ་འདི་ཚོ་ལ་གོ་ར། ད་ངེད་ཀྱི། Oh, where is your ex-husband? Oh, where is your ex-boyfriend? Why you guys broke up? འདྲ་བོ་ད་ཨེ་ནི་བྱི་དོ་ཚ་བོ་མང་པོ་ཞིག་འདུག་ར། དེ་ངའི་པར་སོ་ནལ་སྐད་ཆ་རེད་བསམ་གི། འདི་ཁྱེད་རང་ཚོ་ལ་ངས་བྱི་དོ་བྱེད་ཀྱི་ཐོབ་ཐང་ལ་འོར་ག་ལ་འོར་ད་སྐད་ཆ་དྲིས། ཁྱེད་རང་ཚོ་དྲན་ག་འདྲས་དྲན་གྱི་འདུག་མི་གཞན་པ་ཅིག་པར་སོ་ནལ་ཧ་གོ་ཡ་ལ། ང་ཨེ་འདྲས་དྲན་ས་ཡ་མ། ང་ནི་ཨོ་ཕ་ཆོས་འདི་ད་ང་ཁྱོ་ག་ག་ཡོད་ཨེ་དྲན་ས་ཡ་མ། ང་ད་ཡོད། Oh my god. Even ང་ལའིབ་ལྟ་འདི་གི་ར་ཝན་མི་བྲིས་དང་ང་ཧང་སང་གི་འདུག་ཡ། སོ་ང་རང་གི་འཚོ་བ་སླེབས་དུས་སྐབས་སུ་ང་རང་གི་ལན་འདི་ངས་ལན་གྱི་རྒྱག་ཡོད་ད་ཡ། མི་གཞན་པ་ག་རེ་འཚོ་བ་སླེབས་ཡོད་མེད་ང་ཧ་གོ་མེད་ར། ཡིན་ནའི་མིན་ཏེ། Whatever past is past རེད་ར་བ། ང་པཱསི་ལ་བསམ་བློ་བཏང་མཁན་དེ་འདྲ་མེད་ར་བ། ཡིན་ན་ཡང་ཁ་ཤས་ཀྱིས་དེ་འདྲ་ལབ་དུས་ཁྱོད་རང་ཁྱོ་ག་གོ་བ། ཁྱོ་ག་ལ་ཁྱོད་རང་ཨེ་འདྲ་ཨེ་འདྲ་ཕྱིན་འགྲོ་ཡིན་པ། ཁྱེད་རང་སྐྱེ་དམན་ལ་ཨེ་འདྲ་ཨེགས་བོའི་ཕྲེན་ཌི་ལ་ཨེ་འདྲ་ཨེ་འདྲ་ཕྱིན་ཅི་ཕྱིན་འགྲོ་ཡིན་པ། ཇུས་གཏོགས་བཙུམ། དང་པོ་ངེད་ལ་ཡོད་ཨ། ཇུས་གཏོགས་བཙུམ། སོ་སོ་སྐྱེ་དམན་དང་སོ་སོ་ཁྱོ་ག་སོ་སོ་དགའ་བོ་བདག་པོ་རྒྱག་འདི་དང་པོ་ཡོད་ཨ། འོ་འདི་ལན་རེད་བ། མང་པོ་མང་པོ་མེད། གནོད་ན་ལྡོག་སྐྱོང་བྱེད་རེད་བ། འདི་ངེད་ཀྱི་ཡོད་ཡོད་སྡུག་ཅག་མཐོང་གི་འདུག་རེད་བ། མི་ལའིབ་སླེབས་མཁན་འདི་རེད་བ། ཁྱེད་རང་ཚོ་ལ་ཨེན་ཊར་ཊེན་མེན་ཊི་བྱེད་ཆེད་དུ་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་ལ་ཏིས་དུས་ཚོད་ཞིག་ཁྱེར་ན་བསམ་སླེབས་ཀྱི་ཡོད་རེད། སོ་སོའི་དུས་ཚོད་ཞིག་ཁྱེར་ན་བསམ་སླེབས་ཀྱི་ཡོད་རེད། སྙིང་ག་བསམ་བློ་བཏང་སླེབས་ཀྱི་ཡོད་རེད། ཁྱེད་རང་ཚོས་དེ་འདྲའི་མཛུབ་གུ་བཙུགས་ཡ་དབང་ཆ་ཡོད་རེད་བསམ་གི་མི་འདུག་དེ་འདྲ་མ་བྱེད་རོགས་གནང་ཞུ་ཡ་རེད་བ། ཨ་ནི་འདི་ག་ལ་ངས་ནེག་སི་དེ་ལ་ག་རེ་ལབ་ཡ་ལབ་ན། པཱསི་དེ་པཱསི་རེད་བ། པཱསི་ག་ལ་སྐད་ཆ་བཤད་ཀྱི་འདི་ཁོ་ར་ཡོད་རེད་བསམ་གི་མི་འདུག་ད་ཁ་ཤས་ད་བཤད་ཀྱི་ཡོད་ཀྱི་རེད་ན་ཧ་གོ་མ་སོང་། ང་དེ་འདྲ་ག་ལ་བཤད་དགོས་མ་ཡིན་ནས་སུ་བཤད་ཀྱི་ཡོད་ན་སུ་སུ་ལའིབ་སླེབས་མཁན་དེ་གི་ར་སུ་སུ་སེམས་པ་རྣམ་དག་ཅན་བཤད་ཀྱི་ཡོད་ན་ཁ་བཙུམ་ནས་ཉན་ར། སྒྲུང་པོ་ར་ཉན། ཁྱེད་མར་མོ་ར་ཡིན་ན་ར་ཁོ་ར་ཡིན་ན་ར་སེམས་པ་རྣམ་དག་ཅན་བཤད་དགོས་ར། ཡིན་ན་ཁྱེད་རང་ཚོ་གི་ཚུར་དྲི་བ་བསྐུར་ཡ་དང་ཚུར་ལན་རྒྱག་ཞིག་དང་འདི་ངའི་ཐོབ་ཐང་ཡོད་རེད་བསམ་གི་འདུག་ཁྱོད་རང་ཚོ་པར་སོ་ནལ་དྲི་བ་བསྐུར་ཡ་འདི་ངས་ཁྱེད་རང་ཚོ་ལ་ཐོབ་ཐང་ཡོད་རེད་བསམ་གི་འདུག་ར། འོ་འདི་གཅིག་བྱས། འོ་འདི་མ་བྱེད་རོགས་གནང་ཞུ་ཡ་རེད་བ། འདི་ངའི་རེ་སྐུལ་ཡིན། ད་ང་སྐད་ཆ་འདི་ཚོ་བཤད་དུས་སྐབས་སུ་ཏིས་ཅིག་སྐད་ཚ་བོ་ཆགས་ཀྱི་རེད་ར། ང་འདི་ང་རང་གཤིས་ཀ་རེད་ར། སྐད་ཚ་བོ་ཆགས་ཁ་ཅིག་ལབ་ན་ང་འདི་འདྲའི་འདྲ་བོ་ང་ཚོའི་སྤྱི་ཚོགས་ནང་འདི་འདྲའི་མང་པོ་མཐོང་དུས་སྐབས་སུ་ཏིས་ཅིག་ཨི་རི་ཊེཊ་ཆགས་ཀྱི་འདུག་ར། སོ་འདི་བྱས་ནས་སེམས་པ་ནང་ལ་སྐད་ཆ་འདི་ལྷག་བསྡད་འདུག་འདི་ཤུགས་ཆེན་པོ་སྟོན་དགོས་ཀྱི་འདུག་ར། ང་ཚོས་ད་འདི་བྱེད་བསྡད་ཀྱི་རེད། འདི་ད་ཉན་གྱི་མ་རེད་ཡ། ས་སྙེ་མ་བྱེད་བསྡད་ཡོད་རེད། སུ་ཉན་གྱི་རེད། འདི་འདྲ་ལབ་ན་ཨེ་འདྲ་ལབ་མཁན་མང་པོ་འདུག་ར། ཨེ་འདྲ་འདི་ག་ལ་མ་བཟོད་ཁྱེད་མ་ད་ཉན་གྱི་མ་རེད། ག་ཚོད་ལབ་ན་ཉན་གྱི་ནི་མ་རེད་ལབ་ཀྱི་འདུག་འགྱུར་བ་འགྲོ་གི་མ་རེད་ལབ་ཀྱི་འདུག་ར། ཨི་ཝན་ངའི་བི་ཌིའོ་འདི་ལྟ་མི་གཅིག་ང་འགྱུར་བ་འགྲོ་ན་ཡི་དགའ་ས་རེད་ར། ང་ཁྱད་པར་མི་འདུག་ར། ཡིན་ནའི་ང་ཚོས་ཉན་གྱི་མ་རེད་ལབ་ནས་བཞག་བཞག་ཡ་ཡོད་མ་རེད་ར། མི་བ་གི་བ་གདོང་པ་མེད་རྒྱུ་གི་བྲིས་སྐོར་ནག་པོ་ནག་པོ་བྲིས་སྐོར་ར། མི་ཕ་ཆོ་ལའིབ་འགྲོ་མཁན་འདི་ལ་ག་ཚོད་གནོད་སྐོར་འདི་མཁྱེན་པ་བྱེད་རོགས་གནང་ཞུ་ཡ་རེད་བ། མ་རེད་བས། གནོད་སྐོར་དང་དངོས་གནས་གནོད་སྐོར་དང་། སྟོན་རྒྱུ་ཡོད་མ་རེད། ཁ་ཤས་དངོས་གནས་སེམས་པ་རྣམ་དག་ཅན་སྟོན་མིག་ཆུ་བཏང་བྱེད་ཀྱི་ཡོད་རེད། རེད་བ། ང་ཡིན་ན་ཡང་མིག་ཆུ་བཏང་མྱོང་རེད་བ། ལའིབ་ནང་ཁྱེད་རང་ཚོ་མཐོང་ཡོད་རེད་བ། འགོ་ནས་ང་ལ་ཕོ་ལོ་བྱེད་མཁན་ཡིན་ན་མཐོང་ཡོད་རེད། ང་དང་ང་འདྲ་བའི་མི་མང་པོ་ཅིག་མིག་ཆུ་བཏང་སྐོར་ག་ཅི་ལབ་ན། ང་རང་ཚོ་ལ་སེམས་པ་ན་དཀའ་ངལ་ཡོད་རེད། འདི་ག་ལ་ད་རུང་བ་ནས་དེ་འདྲའི་སྡུག་ཅག་མི་གདོང་པ་མེད་རྒྱུ་སྡུག་ཅག་བྲིས་ན་སུ་ཡིན་ན་དགའ་གི་མ་རེད་བསམ་གི་འདུག་ར། ང་ཡིན་ན་དེ་འདྲའི་ཁྱི་འཁོར་ཐུག་མེད་རེད་བ། དངོས་གནས་བློ་ཁོག་ཡོད་ན་གདོང་པ་སྟོན་ནས་ཤོག་རེད་བ། རེད་བ། ཨ་ནི་སྐད་ཆ་བཤད་ཡོད་རེད། དངོས་སུ་ལའིབ་ཇོན་བྱེད་ཨ་ནི་སྐད་ཆ་བཤད། མ་རེད་བ། སྐད་ཆ་བཤད་ནས་གཙང་མ་བཟོས་དགོས་སྐོར་ག་རེ་སྐད་ཆ་དྲིས་ཡོད་ཁ་ཐུག་བཤད། གདོང་པ་སྦས་ཨ་ནི་ཆོ་མེད་རྒྱུ་བྲིས་དེ་ན་ཆོ་ཡོད་མ་རེད་བསམ་གི་འདུག་སོ་སོའི་མི་ཚེ་དུས་ཚོད་འཕྲོ་བརླག་རེད་བསམ་གི་འདུག་དེ་ལ་དེ་ཁྱེད་རང་ལས་ཀ་འདྲ་བོ་བྱེད་ཡང་མིན་ན་ཕ་མ་དང་སྤུན་ཀྱག་སྤོ་སྤོ་རྨོ་རྨོ་གཡོ་རྒྱག་ན་ཡག་པོ་ཡོད་རེད་བསམ་གི་འདུག་འོ་འདི་གཅིག་བྱས། ད་ངས་ལཱསི་དེ་ལ་ང་ད་སྐར་མ་10་རུ་ཆ་ཞིག་ར། ད་ང་ལཱསི་དེ་ལ་ཡང་བརྙན་ཐུང་རིང་པོ་རིང་པོ་ཆགས་ན་ཁྱེད་རང་ཚོ་ཡི་དགའ་གི་མ་རེད་ར། མང་པོ་ལབ་ན་ཡི་ཁྱེད་རང་ཚོ་རྣ་བ་འགྲོ་གི་མ་རེད་ར། ད་ཉན་ཤེས་ན་ད་དེ་ཉན་ཤེས་ན་ད་ཉན་ཡ་ཡོད་རེད་ར། ཡིན་ན་ཡང་ཉན་མ་ཤེས་ཡིན་ན་ཡང་བཀའ་བཀྱོན་མཐོང་གི་རེད་ར། ཨ་ནི་བཀའ་བཀྱོན་མཐོང་ན་བྱས་མེད་རེད་ར། འོ་འདི་བྱས་ད་ངས་མཐའ་མ་དེ་ལ་ག་ལབ་ཡ་ལབ་ན། ཨ་ནི་ད་ད་ལྟ་ང་རང་ཚོའི་གི་སྤྱི་ཚོགས་དྲ་ལམ་བརྒྱུད་ནས་ད་ལྟ་ཕེག་ཨེ་ཀའུན་ཊི་མང་པོ་ཞིག་འདུག་ཨ། དེ་ཚོས་གི་བེད་སྤྱོད་ ག་ལབ་དགོས་རེད། ད་ང་ཚོའི་ཨིན་ཊར་ནེཊ་འདི་ལབ་དགོས་རེད། ད་ལྟ་ཨིན་ཊར་ནེཊ་འདི་ཚོ་གི་བེད་སྤྱོད་བཏང་སྟངས། ཨིན་ཊར་ནེཊ་འདི་བེད་སྤྱོད་བཏང་སྟངས་ཡག་པོ་ཤེས་ན་འདི་ནང་ནས་སློབ་སྦྱོང་སྦྱང་ཡ་ཡོད་རེད། འདི་ནང་ནས་དངུལ་བསག་ཡ་ཡོད་རེད། འདི་ནང་ནས་སྤུ་གུ་ལ་ཡི་གེ་བསླབ་ཡ་ཡོད་རེད། འདི་ནང་ནས་འདྲ་མ་འདྲ་ཤེས་ཡ་ཡོད་རེད་ཁྱེད་རང་ཚོ་རེད་བ། གལ་སྲིད་འདི་བེད་སྤྱོད་ལོག་པ་ཞིག་བཏང་ན་ཨ་ནི་ཁྱེད་རང་ཚོ་ཚར་ད། མི་ཕར་ཕྱོགས་ལ་ཡི་གནོད་སྐྱེལ། སོ་སོའི་དུས་ཚོད་འཕྲོ་བརླག་སོ་སོའི་སེམས་པ་སྐྱིད་པོ་མེད་རྒྱུ། ཕར་ཕྱོགས་སེམས་པ་སྐྱིད་པོ་མེད་རྒྱུ། ད་འདི་ལས་ཀ་ཡག་ག་ཕྱིན་པ་རེད་བསམ་གི་མི་འདུག་ར། ཨ་ནི་ངེད་ཀྱིས་ད་ག་རེ་ལབ་ཡ་ལབ་ན། བརྙན་ཐུང་སི་ཀི་རིན་ཤོཊ་རྒྱག་ནས་ཡུ་ཊུབ་ནང་མ་བླུག་རོགས་གནང་ཞུ་ཡ་ར། གལ་སྲིད་ཁྱེད་རང་ཚོ་དེ་འདྲའི་བླུག་འདོད་ཡོད་ན། ང་ཚོའི་སྤྱི་ཚོགས་དྲ་ལམ་ནང་ལ་ད་ལྟ་བོད་པའི་བརྙན་ཐུང་བཟོ་མཁན་ཧང་སང་མང་པོ་ཡོད་རེད། ཕྱག་ལས་ཡག་པོ་གནང་མཁན་ཧང་སང་མང་པོ་ཡོད་རེད་ར། ག་རེ་ག་རེ་བྱེད་ཀྱི་འདུག་ང་ཚོའི་སྤྱི་ཚོགས་ལ་ཕན་ཐོགས་ཡ་ག་རེ་བྱེད་ཀྱི་འདུག་ཨོ་ང་ཚོ་བོད་པ་བུ་གཞོན་གཞོན་བུ་མོ་གཞོན་གཞོན་ཚོས་ཨེ་འདྲ་བྱེད་ཀྱི་འདུག་ད། ཝའོ། ཕ་མ་ལ་གཡོ་ཨེ་འདྲ་རྒྱག་གི་འདུག་ད། སྐྱོ་བོ་ལ་ཨེ་འདྲ་རོགས་པ་བྱེད་ཀྱི་འདུག་དེ་ཚོ་བཀྲམ་ཡ་ཡིན་ན་རེད་བ། དེ་ཚོ་བཀྲམ་རོགས་བྱེད། རེད་བ། དེ་ཚོ་ཁྱབ་ན་བསམ་ནས་ང་ཚོ་གི་བརྙན་ཐུང་བཟོས་བླུག་གི་ཡོད་རེད་བ། མི་གཅིག་གཉིས་ལ་ཨིན་སི་པ་ཡར་ཅིག་ཆགས་ན་བསམ་བླུག་གི་ཡོད་རེད། དེ་ཚོ་བཀྲམ་རོགས་བྱེད། བཀྲམ་ཡ་ཡིན་ན་རེད་བ། དངོས་གནས་ཁོ་རང་ཁྱེད་རང་ཚོ་བརྙན་ཐུང་བཟོས་ཁྱེད་རང་ཚོ་དངུལ་བསགས་ཡ་འདོད་པ་ཡོད། དེ་ཚོ་བཀྲམ་རོགས་བྱེད་རེད་བ། དེ་མིན་པ་བྱས་མི་ག་ཅིག་ཀོན་ཊོ་ཝར་སི་སྐད་ཆ་བཤད་བསྡད་རྒྱུ། ལའིབ་ནང་ལ་སྐད་ཆ་བཤད་དེ་ཚོ་རི་ཀོཌ་བྱེད། དེ་ཚོ་ཕར་བླུག་ད་ག་རེ་ལབ་ག་རེ་རག་བར་ད་མི་ག་ཅིག་བླུག་འདི་གས་ཡག་ག་བླུག་མ་རེད་ད། འཁྲུག་པ་ཤོར་རྒྱུ་དང་མི་ཕར་ཕྱོགས་དེས་འདི་ལ་ལབ་རྒྱུ་དང་འདིས་འདི་ལ་ལབ་རྒྱུ་དང་གཅིག་རྗེས་ལ་གཅིག་བླུག་བསྡད་ཆོག་ཨ་འདྲ་ཌ་ར་མ་འདྲ་བོ་སི་རི་ཡལ་འདྲ་བོ་བླུག་བསྡད་ཆོག་སོ། ཡོད་ཡོད་སྡུག་ཅག་རེད་བསམ་གི་འདུག་ཡོད་ཡོད་སྡུག་ཅག་ཡོད་ཡོད་སྡུག་ཅག་རེད་བསམ་གི་འདུག་འདི་ད་ཨེ་འདྲ་བྱས་ཡོད་མ་རེད་བསམ་གི་འདུག་ར། མི་གི་པར་མི་ཤིན་མེད་ན། མི་གི་པར་མི་ཤིན་མ་ཞུས་བར་དུ་ཁྱེད་རང་བི་ཌིའོ་བླུག་ཆོག་གོ་མ་རེད་འདི། ང་ཚོས་ཀྱི་འདི་པུ་ལིས་ལ་སྤྲད་ནས་ཁྱེད་རང་མྱང་གི་རེད་བསམ་གི་འདུག་ར། ད་ང་ཚོ་བོད་པའི་གཅིག་པ་གཅིག་པ་རེད་བསམ་ནས་ཚང་མ་གིས་བཞག་གི་ཡོད་ཀྱི་རེད་མ་གཏོགས། ཨོ་ཁེ་ད་རི་པོར་ཊི་གཅིག་པུ་སྤྲད་དགོས་ལབ་ནས་བཞག་གི་ཡོད་ཀྱི་རེད་མ་གཏོགས། ཨི་ཝན་འདི་སུས་བྱེད་ཀྱི་ཡོད་ན་པུ་ལིས་ལ་རི་པོར་ཊི་སྤྲད་ན་ཚར་ད། ཁྱེད་རང་འཇུ་ཡས་རེད་ད། ཁྱེད་རང་ས་ཆ་ག་པར་བསྡད་ཡོད་ན་འཇུ་གི་རེད་ད་ཁོང་ཚོ་གིས་ར། དེ་བཞིན་གཟབ་གཟབ་བྱེད་རོགས་གནང་ར། དེ་འདྲ་མ་བྱེད་རོགས་གནང་། གལ་སྲིད་བྱས་ཡིན་ན་ཕྱག་ལས་ཡག་ག་གནང་རོགས་གནང་། དཔེ་ཡག་ག་སུས་ཕྱག་ལས་ཡག་པོ་གནང་གི་འདུག་བརྙན་ཐུང་བཟོ་མཁན་ཧང་སང་མང་པོ་འདུག་ད། དེ་འདྲའི་ཁྱེད་རང་དེ་འདྲའི་དུས་ཚོད་ཡོད་ན་མི་ལ་དེ་འདྲའི་ཊོལ་བྱེད། མི་ལ་དེ་འདྲའི་རྐང་པ་འཐེན་བསྡད་ཡ་ལ་དེ་ཁྱེད་རང་ཡུ་ཊུབ་ནང་འཚོལ་ནས་ཡག་ག་བརྙན་ཐུང་ཡག་ག་ཚོ་སི་ཀི་རིན་ཤོཊ་ཅིག་བླུག་ད། ཨོ་ནར་དེ་ལ་སྐད་ཆ་དྲིས། ང་འདི་བླུག་གིན་ད། ང་ཁྱེད་རང་བི་ཌིའོ་བརྙན་ཐུང་དེ་དཔེ་སྣང་བ་འགྲོ་སོང་ད། ཁྱེད་རང་ཕྱག་ལས་ཧང་སང་ཡག་པོ་གནང་འདུག་ད། འདི་ང་ཚོའི་སྤྱི་ཚོགས་ནང་ཁྱབ་དགོས་ཡ་རེད་འདུག་ད། འདི་ང་ཚོ་གཞོན་གཞོན་ཚོ་ཨིན་སི་པ་ཡར་ཆགས་ས་རེད་ད་ལ། དགོངས་པ་ཅིག་ཞུས། བླུག་ད། དེ་འདྲས་བྱེད་དགོས་རེད་མ་གཏོགས་དེ་ག་མི་གི་དཀྲོག་གཏམ་རྒྱག་རྒྱུ་མི་བ་ལ་དེ་དེ་མ་ད་ཁ་ཤས་ད་བ་ལ་དཀྲུག་ཤིང་རྒྱག་དེ་ངས་དེ་ཚོ་ག་ཅིག་ཚང་མ་སི་ཀི་རིན་ཤོཊ་རྒྱག་བླུག་ཡས་བྱོས། ཞུ་འཇོན་ད་དེ་རིང་ཞུ་འཇོན་འདུག་འདུག་མཚན་ལ་མ་ཉལ་དུས་གཉིད་ཁུག་གི་ཡོད་ན་གང་ཤེས། ང་ནི་ང་འདི་འདྲའི་བསམ་བློ་འཁོར་བ་དང་ང་རང་ཡི་གཉིད་མ་ཁུག་ངེས་འགྲོ་བྱེད་ཀྱི་ཡ་ཞེད་སྣང་ལ་ཨེ་འདྲ་མ་བྱེད་རོགས་གནང་ཞུ། ད་འདི་ངས་ད་ང་ཏིས་སྐད་ཤུགས་ཆེན་པོ་ཐོག་ནས་ང་ལབ་དགོས་ཐུག་སོང་ར། ཡིན་ནའི་དགོངས་འགལ་མེད་པ་ཞུ། ང་ཨེ་འདྲ་བཀའ་བཀྱོན་བཏང་ཡ་དང་ཨེ་འདྲ་གང་ཡང་མེད། ང་དེ་འདྲའི་ཊོ་པིག་དེ་འདྲའི་ཁ་ལ་སླེབས་དུས་སྐབས་སུ་ཅིག་བརྗོད་བྱ་དེ་འདྲའི་ཁ་ལ་སླེབས་དུས་སྐབས་སུ་ང་ཏིས་ཅིག་ཧའི་པར་འགྲོ་ཆགས་ཀྱི་རེད་བ། སོ་གལ་སྲིད་ངེད་ཀྱི་ལབ་རྒྱུ་ནང་ནས་ཀྱང་ཁྱེད་རང་ཚོ་ཕོག་པ་དེ་འདྲ་ཡིན་ན་དགོངས་འགལ་མེད་པ་ཞུ་ཡ་ར། གལ་སྲིད་ཁྱེད་རང་ཚོ་གི་འོ་འདི་རེད་འདི་ཚོ་རེད་བསམ་ན་ཨ་ནི་སྐུ་མཁྱེན་བརྙན་ཐུང་འདི་གང་མང་མང་ཕར་ཚུར་སོ་སོ་གི་གུ་རུབ་དེ་འདྲ་ནང་གང་བྱུང་མང་བྱུང་ཤེར་བྱེད་རོགས་གནང་། ཕེ་སི་བུག་དང་ཚང་མ་ནང་ཤེར་བྱེད་རོགས་གནང་། ད་འདི་མི་གཅིག་གཉིས་ལ་གི་ཨ་ནི་ཅིག་ཁོ་ན་སྡུག་ཅག་བྱེད་མཁན་ཚོ་མི་གཅིག་གཉིས་ཀྱིས་འོ་ད་དེ་འདྲ་བྱེད་ན་ཡག་པོ་ཡོད་གི་བསམ་པ་རེད་ད། ཁོང་ཚོ་ལ་ཨེ་འདྲ་ཨེ་འདྲ་ཆགས་ཡོད་ཟེར་ད། ཁོང་ཚོ་ལ་ཨེ་འདྲ་ཨེ་འདྲ་གནོད་ཡོད་ཟེར། དངོས་གནས་གནོད་ཡོད་རེད་ད། ཁྱེད་རང་ཚོ་གི་ཀོ་མེན་ཊི་སྡུག་ཅག་བྲིས་མཁན། བོ་ཌི་ཤེ་མིང་བྱེད་མཁན། པར་སོ་ནལ་འགྲོ་མཁན། པར་སོ་ནལ་མཛུབ་གུ་བཙུགས། ད་པར་སོ་ནལ་ལ་མི་སོ་སོ་གི་སྤུན་ཀྱག་ཕ་མ་ཁྱོ་ག་སྤུ་གུ་ཚང་མ་མཛུབ་གུ་བཙུགས་མཁན། དེ་འདྲ་བཙུགས་དུས་སྐབས་སུ་དངོས་གནས་ཁོ་རང་ལ་ཡིན་ད། ང་ཚོའི་ལའིབ་འགྲོ་མཁན་ཚོ་ང་ཚོའི་མཚན་ལ་གཉིད་མ་ཁུག་ང་ཚོའི་ལ་ཡི་དཀའ་ངལ་ཡོང་གི་འདུག་ང་ཚོ་མཉམ་དུ་ལ་ང་ཚོ་ལ་པར་སོ་ནལ་ལ་ང་ཚོ་ད་ལྟ་ལའིབ་ནང་ལ་སོ་སོ་ལ་དཀའ་ངལ་རེ་རེ་ཡོད་རེད། མི་སུ་ལ་དཀའ་ངལ་ཡོད་མ་རེད། དཀའ་ངལ་མེད་པ་ཡོད་མ་རེད། ཡོད་རེད། འདི་ག་ལ་ད་རུང་ཁྱེད་རང་ཚོས་དེ་འདྲའི་ཆོ་མེད་རྒྱུ་དེ་ག་ང་ཚོ་ལའིབ་སླེབས་དགོས་ཡ་ད་ཨེན་ཊར་ཊེན་མེན་ཊི་བྱེད་དགོས་ཡ་ད། ཨེ་འདྲ་བྱེད་དུས་སྐབས་སུ་ཁྱེད་རང་ཚོས་ད་རུང་ཁྱེད་རང་ཚོའི་བཀའ་བཀྱོན་ཅིག་ཟེར། དེ་འདྲ་ད་ཚང་མ་བྱེད་ཐུབ་ས་མ་རེད་དམ་མ་རེད། དེ་བཞིན་བསམ་བློ་ཡག་པོ་བཏང་རོགས་གནང་རོགས། ང་རང་གི་ང་རང་བརྙན་ཐུང་བཟོ་མཁན་ཅིག་ཡིན་ཙང་ང་རང་གི་ཚོར་བ་དང་ང་རང་གི་དེ་ཚང་མ་ངས་ཁྱེད་རང་ཚོར་ཞུ་ཡིན། ད་ག་ནང་བཞིན་ཁྱེད་རང་ཚོའི་མཛུབ་གུ་བཙུགས་ས་འཛུགས་མཁན་དེ་འདྲའི་ཚོར་བ་ཅིག་སླེབས་ཀྱི་ཡོད་རེད་བསམ་གི་འདུག་དེ་འདྲ་མ་བྱེད་རོགས་གནང་ཞུ། དངོས་གནས་དངོས་གནས་ཁོ་རང་མ་བྱེད་རོགས་གནང་། དངོས་གནས་ང་ཚོ་བོད་པ་ལས་དེ་མི་འདྲ་པ་ར་གང་བྱེད་མ་འདོད་ཡོད་མ་རེད། ནང་ཁུལ་ལ་འཁྲུག་པ་རྒྱག་བསྡད་ན་ཡག་པོ་མ་རེད་བསམ་གི་འདུག་ར། འོ་ད་ང་ད་ལྟ་འདི་ད་ལྟ་ང་ཏི་ཞིག་སྐད་ཆ་ལབ་ཡས་ལས་ཅིག་ང་རང་ཚོ་བོད་པ་པ་ར་གང་བྱེད་མ་འདོད་ཡོད་མ་རེད། ང་རང་ཡང་དེ་འདྲའི་བསམ་བློ་འཁོར་གི་འདུག་ཡ། ཨ་མ་ད་ཁ་ཆེ་ ག་ཅི་ནས་འདི་བྱེད་དགོས་རེད། ག་ཅི་ནས་ང་ཚོ་འདི་བྱེད་དགོས་རེད། འདི་ང་རང་བསམ་བློ་མང་པོ་འཁོར་གི་འདུག་ཡ། ཡིན་ན་ཡང་ཅིག་ང་འདི་ག་ལ་ད་རུང་ང་ག་ལབ་ཡ་ལབ་ན། ཁ་ཤས་ཀྱིས་ང་ལ་མཛུབ་གུ་ག་རེ་བཙུགས་གི་འདུག་ད་ང་རང་ལ་པར་སོ་ནལ་མཛུབ་གུ་ག་རེ་བཙུགས་གི་འདུག་ལབ་ན། ཁྱོད་རང་ག་རེ་ངུ་ཡ་དེ་ག་དུས་མཚམས་བཞག་ཡ་ཡིན་འདི་ལབ་མཁན་འདུག་ང་ལ་ཡོད། ད་འདི་ངས་ང་ལབ་ན་གལ་མི་འདུག་ར། ངུ་ཡ་དེ་ག་དུས་མཚམས་བཞག་གི་འདི་ལབ་མཁན་འདུག་ར། ངུ་ཡ་དེ་ང་བརྙན་ཐུང་ཆེད་དུ་ང་ངུ་དགོས་ཡ་མེད་ར། ང་ངུ་ནས་བརྙན་ཐུང་བཟོས་ན་ང་ལ་པེ་ཤ་ཐེ་བ་སླེབས་ཀྱི་ཡོད་མ་རེད་ར། ང་རང་གི་མི་ཚང་མ་གཅིག་པ་མ་རེད། ཁ་ཤས་སེམས་པ་ཆེན་པོ་ཡོད་རེད། མིག་ཆུ་བཏོན་མ་ཐུབ་མཁན་དེ་འདྲ་ཡོད་རེད། བཀག་མཁན་དེ་འདྲ་ཡོད་རེད། ཁ་ཤས་སེམས་པ་ཆུང་ཆུང་བྱས་མིག་ཆུ་སྐད་ཆ་ཆུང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 ་ལ་མིག་ཆུ་བཏང་མཁན་དེ་འདྲ་རེད། ང་འོ་དེ་འདྲ་ནང་ནས་ཡིན་ར། ཨ་ནི་ང་སྒོམ་ཐུབ་ཀྱི་མེད། སོ་འདི་ངེད་ཀྱི་མིག་ཆུ་དེ་ཁྱེད་རང་ཚོར་གནོད་ཀྱི་ཡོད་ན་ཨ་ནི་ངའི་བརྙན་ཐུང་མ་གཟིགས་རོགས་གནང་ཞུ་ཡིན། འདི་ངེད་ཀྱི་རེ་སྐུལ་ཡིན་ར། ཨ་ནི་གལ་སྲིད་ང་ནི་ད་ག་རང་ཡིན། འགྱུར་བ་འགྲོ་ཡ་མེད། ང་རང་ད་ག་རང་ཡིན། ཨ་ནི་མི་གི་ང་ག་འདྲ་འགྱུར་བ་བཏང་དགོས་རེད། ད་ཁྱོད་ཚོ་དོན་དག་ལ་ང་འགྱུར་བ་བཏང་ཐུབ་མ་རེད། ང་རང་གི་ཧེ་བིཊ་འདི་ང་ཨེ་འདྲ་རང་ཡིན་ར། སྔོན་མ་ནས་ང་ད་ལྟ་ཡུ་ཊུབ་བརྙན་ཐུང་བཟོ་འགོ་བཙུགས་ནས་བཞིན་ང་ཨེ་འདྲ་མིག་ཆུ་བཏང་འགོ་བཙུགས་འདྲ་མ་རེད། ང་སྔོན་མ་ནས་ཡིན་ར། སོ་དེ་བཞིན་པི་ལིས་མཛུབ་གུ་མ་བཙུགས་མཁན་དང་པོ་ངེད་ལ་མི་ཕར་ཕྱོགས་འདི་གི་ལབ་ཀྱི་འདུག་དེ་ཇཇ་མ་བྱེད་མཁན་ཕར་ཕྱོགས་མི་འདི་ག་ཅིག་ཧ་གོ་ན་ཡག་པོ་ཡོད་རེད་བསམ་གི་འདུག་ཁྱེད་རང་གི་ཚང་མ་ཤེས་ངའི་སྐོར་ལ་ཚང་མ་ཧ་གོ་གི་ཡོད། ཨ་ནི་མཛུབ་གུ་བཙུགས་ན་གས་འགྲིག་གི་རེད། ད་སྐད་ཆ་བཤད་ཡོད་རེད། ཁ་མཆུ་གཏུག་ཡོད་རེད་བ། ཅི་གང་མགོ་ཚོས་མེད་དེ་ག་ཕར་དཀྲུག་ཚུར་དཀྲུག་བྱེད་ན་དེ་ཡག་པོ་མ་རེད་བསམ་གི་འདུག་དེ་འདྲ་མ་བྱེད་རོགས་གནང་། ང་ཚོའི་བོད་པའི་བ་ར་ཁང་ཆེན་མ་སྡོད་མ་རེད། འཆམ་པོ་བྱེད་བསྡད་རོགས་གནང་རོགས། ད་དེང་སང་ལོ་ཆུང་ཆུང་མང་པོ་ཅིག་སྤྱི་ཚོགས་དྲ་ལམ་ནང་ལ་ཅིག་ཡུ་ཊུབ་ནང་ལ་ཨིན་སི་ཊ་གྷ་རམ་ནང་ལ་མང་པོ་ཅིག་ཐོན་སླེབས་ཀྱི་འདུག་ཕྱག་ལས་མང་པོ་གནང་མཁན་ཡག་པོ་འདུག་ང་ཡི་མང་པོ་མཐོང་གི་འདུག་ར། ང་ཡུ་ཊུབ་ལྟ་གི་ཡོད། སྔོག་གི་ཡོད་ར། ཤ་ཚ་བོ་དེ་འདྲ་འདུག་ཁ་ཤས་ཕ་མ་ལ་ག་འདྲ་ཡག་པོ་བྱེད་མཁན་དེ་འདྲ་འདུག་སྙིང་རྗེ་མོ་མཐོང་གི་འདུག་དཔེ་དགའ་གི་འདུག་དྲང་པོ་བཤད་ར། འོ་འདི་ཕྱིན་འོ་འདི་འདྲ་འཆམ་པོ་བྱེད་བསྡད་རོགས་གནང་ར། མི་མང་མི་ལ་མི་འདྲ་དཔེ་ཡག་ག་སྟོན་རོགས་གནང་། མི་འདྲ་དཔེ་སྡུག་ག་མ་སྟོན་རོགས་གནང་ཞུ་ཡིན། ད་འོ་འདི་རེ་བ་ཡིན་ར། ང་དེ་རིང་འདི་ཧོབ་དེ་ག་ལ་ང་ད་རང་ཕྱི་ལོགས་ནས་ཡར་སླེབས། ང་འདི་ཧོབ་དེ་ག་ལ་བཟོས་ཡོད་ར། ཨ་ནི་གལ་སྲིད་ཡང་ཁྱེད་རང་ཚོ་ལ་སེམས་ལ་ཕོག་པ་ད་དེ་འདྲས་རྣ་བ་ལ་མ་འཕྲོད་དེ་འདྲ་བྱུང་ཡིན་ན་དགོངས་འགལ་མེད་པ་ཞུ་ཡི་ཡིན། ཨ་ནི་ངེད་ཀྱིས་དེ་རིང་བརྙན་ཐུང་ང་དེ་ལ་མཚམས་བཞག་གི་ཡིན་ར། ཨ་ནི་མང་མང་པོ་ལབ་ན་ཡང་ང་ཡོད་ཡོད་ཁོ་རང་ཨི་མོ་ཤ་ནལ་ཆགས་སོང་ན་ཡང་ང་ཁྱོད་མིག་ཆུ་ག་དུས་མཚམས་བཞག་གི་ལབ་མཁན་ཚོ་ང་ལ་རྡོ་གཞུ་གི་ཡོད་ད་ཡང་ར། ཨ་ནི་འོ་འདི་ཡིན། ཨ་ནི་གཞན་པ་དམིགས་བསལ་གང་ལབ་ཡ་མེད། ཨ་ནི་སྐུ་མཁྱེན་སྐུ་མཁྱེན། ཨ་ནི་ཐད་ཀར་རྒྱག་སའི་འགྲོ་མཁན་སུ་ཚང་མ་ལ་རེ་སི་པེག་བྱེད་རོགས་གནང་ར། ཚང་མ་སོ་སོ་དཀའ་ངལ་ཡོད་རེད། ཚང་མ་སོ་སོ་སུ་གཅིག་པར་ཕེག་ཡོད་མ་རེད་ར། ཚང་མ་སོ་སོ་སེམས་པ་ན་དཀའ་ངལ་ཡོད་རེད། ག་ཚོད་མོ་ག་ཚོད་སྐྱིད་པོ་བསྡད་ཡོད་ནའི་སེམས་པ་ན་དཀའ་ངལ་ཡོད་རེད། ཁྱེད་རང་ཚོ་གི་ཡང་བསྐྱར་འདི་ག་ལ་དཀའ་ངལ་ཐེ་བ་མ་སྤྲད་རོགས་གནང་ཞུ་ཡིན་ར། བྱུང་ན་ང་རང་ཚོ་བོད་པ་ཚང་མ་གཅིག་པ་རེད། གཅིག་གཅིག་ཚང་མ་རྒྱབ་སྐྱོར་བྱེད། ཚང་མ་ལ་ཅིག་འཆམ་པོ་བཟོས། འཆམ་པོ་བྱེད་བསྡད་ཀྱི་འབད་བརྩོན་བྱེད་རོགས་གནང་ཞུ་ཡིན། འོ་དེ་རང་ཡིན། གཞན་པ་དམིགས་བསལ་གང་ལབ་ཡ་མེད། ཚང་མ་ལ་ཚེ་རིང་། སྐུ་གཟུགས་ཐུགས་ཅག་གནང་བ། རྗེས་མ་བརྙན་ཐུང་མཇལ་ཡོང་། Bye. Wolanga, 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 Gaga family.